ད་ལྟ་ཁྱོད་ཚོས་གསན་གཟིགས་གནང་བཞིན་པ་འདི་ནི་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་སྣང་གི་བོད་ཀྱི་ལེ་ཚན་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། རྒྱ་ནག་གི་ནང་དུ་ཚོགས་ཡོད་རྒྱུ་གི་གློག་བརྙན་གྱི་དུས་སྟོན་ཞིག་གི་སྟེང་དུ་བོད་ཀྱི་གློག་བརྙན་གཉིས་ལ་བྱ་དགའ་ཐོབ་ཡོད་པ་དེ་ལ་དྲ་ལམ་དུ་བོད་མི་ཚོས་དགའ་བསུ་དང་རྟེན་འབྲེལ་ཞུས་སོང་། བོད་ཀྱི་གློག་བརྙན་དྲ་ཚིགས་ཀྱིས་གནས་ཚུལ་སྤེལ་ཏེ། པེ་ཅིང་སློབ་ཆེན་གྱི་གློག་བརྙན་དུས་སྟོན་ཐེངས་23པ་གི་སྟེང་དུ་བོད་ཀྱི་གློག་བརྙན་འཁྲབ་ཁྲིད་པ་དང་རྩོམ་པ་པོ་པདྨ་ཚེ་བརྟན་ལགས་ཀྱི་གློག་བརྙན་ཐར་ལོ་ལ་སྒྱུ་རྩལ་འཚོལ་སྒྲུབ་ཡག་ཤོས་ཀྱི་བྱ་དགའ་ཐོབ་ཅིང་། ཡང་ཟོན་ཐར་རྒྱལ་ལགས་ཀྱི་གློག་བརྙན་གཙང་པོ་ལ་གློག་བརྙན་དེའི་ནང་གི་འཁྲབ་སྟོན་པ་ཆུང་ཆུང་དབྱངས་ཅན་ལྷ་མོ་ལགས་ལ་གློག་བརྙན་འཁྲབ་སྟོན་པ་མི་སྣ་གསར་བ་ཡག་ཤོས་ཀྱི་བྱ་དགའ་ཐོབ་ཡོད། དེ་བཞིན་བོད་མི་གློག་བརྙན་འཁྲབ་སྟོན་པ་དང་འཁྲབ་ཁྲིད་པ་རྣམས་ས་དར་དམར་པོ་གི་སྟེང་སྐྱོད་པའི་སྐབས་སུ་དུས་སྟོན་གྱི་མཛད་སྒོའི་མཚན་རྟགས་བཀོད་ས་ལ་བོད་ཡིག་གིས་མིང་བྲིས་པ་དེ་ཚོ་ལས། དྲ་ལམ་གྱི་བོད་མི་ཚོར་དགའ་སྣང་གི་ཚོར་བ་ཁྱད་པར་བ་ཞིག་སྤྲད་ཡོད་པ་སོགས་བརྙན་འཕྲིན་གྱི་ངོས་པར་བླངས་ཏེ་དྲ་ལམ་དུ་མང་པོ་སྤེལ་སོང་། ཡང་བོད་ཀྱི་ས་ཁུལ་གང་ས་ལ་མཛེས་སྡུག་ལྡན་པ་གི་ཟས་རིགས་སྣ་ཚོགས་བྱུང་བཞིན་པ་དང་། ཁྲིམས་ལྡན་གྱི་ཞིབ་བཤེར་བྱས་མེད་པ་གི་ཐོན་རྫས་རྫུན་མ་མང་པོ་ཅིག་ཡིན་ན་ཡང་བོད་ཁུལ་དུ་ཚོང་འགྲེམས་བྱེད་བཞིན་ཡོད་པས། བོད་ཀྱི་ས་ཁུལ་ཁག་ནས་བོད་མི་ཚོས་ཁ་ཟས་དང་བཏུང་བྱ་གི་རིགས་ཉོ་མཚམས་བཞག་ཡོད་པ་སོགས་ཀྱི་ལས་འགུལ་ཡང་མང་པོ་སྤེལ་ཡོད་པ་རེད། ད་ལྟ་དྲ་ལམ་དུ་གནས་ཚུལ་ཐོན་པ་ཡིན་ན། ལྷ་ས་ལ་བོད་སྨན་རྫུན་མ་དང་ཡང་བོད་སྨན་རྫུན་མ་བཟོ་བྱེད་ཀྱི་རྫས་སོགས་རྙེད་སོན་བྱུང་ཡོད་རྒྱུ་གི་གནས་ཚུལ་ཞིག་བསྐྱར་དུ་དྲ་ལམ་དུ་ཐོན་འདུག། ལྷ་སའི་བདེ་སྲུང་ཚན་པ་གི་ཝེ་པོ་དྲ་ཚིགས་གཙོས་པའི་རྒྱ་ནག་གཞུང་འབྲེལ་དྲ་ལམ་ཁག་ཏུ་གནས་ཚུལ་སྤེལ་བ་ལས། ལྷ་སའི་ཚལ་གུང་ཐང་གི་ཁང་གླ་གཏོང་ས་ཞིག་ཏུ་བོད་སྨན་རྫུན་མ་ཁུག་མ་104,000ལྷག། ད་དུང་བོད་སྨན་རྫུན་མ་བཟོ་བྱེད་ཀྱི་ཅ་ལག་དང་རྫས་སོགས་རྙེད་ཡོད་འདུག་ལ། དྲ་ལམ་དུ་བོད་མི་ཚོས་བོད་སྨན་གཙོ་བྱེད་རྒྱུ་གི་སྨན་ཉོ་དུས་སྐབས་ལ་གཟབ་གཟབ་བྱ་དགོས་པ་དང་། ལྷག་པར་དུ་འདས་པའི་ལོ་ཤས་ཀྱི་ནང་དུ་བོད་ཀྱི་ས་ཁུལ་ཁག་ཏུ་སྨན་རྫུན་མ་བཙོང་མཁན་ཇེ་མང་དུ་འགྱུར་བཞིན་པ་ལ་སོགས་པའི་སྐོར་ནས་དཔྱད་བརྗོད་སྤེལ་འདུག། ཡང་དྲ་ལམ་གྱི་བོད་མི་ཚོས་ཁམས་རྟའུ་ས་ཆ་ལ་གསེར་བརྐོ་བཞིན་པ་གི་འདྲ་པར་དང་གནས་ཚུལ་སྤེལ་ཏེ། གསེར་བརྐོ་མཚམས་བཞག་དགོས་པ་གི་དགོས་འདུན་ལ་རྒྱབ་སྐྱོར་བྱས་ཏེ། བོད་མི་ཚོས་དྲ་རྒྱའི་བརྒྱུད་ལམ་དུ་འགྲེམས་སྤེལ་ཧ་ཅང་མང་པོ་བྱས་སོང་། བོད་ཀྱི་དྲ་དམངས་ཤིག་གིས་རྟའུ་གསེར་ཁ་ཡུལ་ཚོ་གི་ཉེ་འགྲམ་ཆུ་མདའ་སྣ་ཟེར་བ་དེ་ལ་ཉེ་བའི་ལོ་ཤས་ཀྱི་རིང་ལ་གསེར་བརྐོ་བཞིན་པ་གི་གནས་ཚུལ་སྤེལ་ཡོད་ལ། རི་མང་པོ་མཉམ་འབྲེལ་བྱས་ཡོད་ས་གི་རི་འདབས་ཀྱི་ལུང་ཁུག་འདི་ལ་རྩྭ་ཆུ་སྐམ་བཞིན་པ་གི་གནས་སྟངས་བྱུང་བཞིན་པ་རེད། ཡང་ད་ལྟ་བོད་ཀྱི་ས་ཁུལ་དུ་སྔར་བྱུང་མ་མྱོང་བ་གི་ཁ་བ་ཆེན་པོ་འབབ་པ་དང་། ཡང་ན་རླུང་འཚུབ་བྱུང་བ་སོགས་ཀྱི་གནས་སྟངས་བྱུང་བཞིན་པ་ལས། དཔེར་བརྗོད་གསར་ཤོས་ཅིག་ཡིན་ན། ཉེ་བའི་ཆར་མཚོ་སྔོན་ས་ཁུལ་དུ་བྱེ་མ་གི་རླུང་འཚུབ་ལྡང་སྟེ་སྐད་ཅིག་ཉིད་ལ་ས་རུབ་པ་སོགས་དྲ་ལམ་དུ་སྤེལ་བའི་གནས་ཚུལ་ལྟར་ན། བོད་མི་ཚོ་འཇིགས་སྣང་སྐྱེ་དགོས་པ་གི་གནས་སྟངས་ཤིག་བྱུང་འདུག། མ་ཟད་རིག་མ་མྱོང་། ལོ་40ཁ་བའི་མ་ཟད་རིག་མ་མྱོང་། ད་ལྟ་ང་ཚོས་ལྟ་བཞིན་པ་འདི་ཡིན་ན། མཚོ་སྔོན་གྱི་གཏེར་ལེན་ཁ་ཞེས་པ་གི་ས་ཁུལ་དུ་གློ་བུར་དུ་བྱེ་མ་གི་རླུང་འཚུབ་དྲག་པོ་ཕྱུར་ཏེ། བར་སྣང་ཡོངས་སུ་ཁེངས་པས་རེ་ཞིག་ས་རུབ་པ་སོགས་མི་རྣམས་ལ་འཇིགས་སྣང་ཆེན་པོ་སྐྱེས་སུ་བཅུག་འདུག་པའི་བརྙན་པར་སོགས་རེད། དྲ་ལམ་ནས་གནས་ཚུལ་ཡོང་ཁུངས་ཁ་ཤས་ལ་སྐད་ཆ་དྲིས་པའི་སྐབས་སུ། ད་སྐབས་འཛམ་གླིང་སྤྱི་ཡི་སའི་གོ་ལ་གི་ཚ་དྲོད་ཀྱི་གནམ་གཤིས་འགྱུར་ལྡོག་ཐད་ཀྱི་དཀའ་ངལ་བཤད་བཞིན་པ་དེ་ལྟར་དུ། བོད་ཀྱི་ས་ཁུལ་དུ་ཡང་གཏེར་ཁ་སྔོག་འདོན་གྱིས་ས་གཞི་གི་སྤྱི་ཤོར་བ་དང་། སྒོ་ཕྱུགས་སེམས་ཅན་ཇེ་ཉུང་དུ་བཏང་བ་ཡིས། རང་བྱུང་གི་རྩྭ་རྩི་ཏོག་ཟ་མཁན་མེད་པར་སྐམ་པ་དང་། བྱེ་མ་རྩྭའི་སྒང་ལ་ཕྱུར་བ་སོགས་བོད་ཀྱི་ས་ཁུལ་མང་པོ་བྱེ་ཐང་ཅན་ལ་འགྱུར་བཞིན་པ་གི་སྣང་ཚུལ་བྱུང་གི་ཡོད་པར་བརྗོད་སོང་། དེ་ནས་བོད་ཀྱི་སྤྱི་ཚོགས་སུ་དྲ་ལམ་དར་བ་དང་། དར་ནས་ཀྱང་དྲ་ལམ་དུ་བོད་ཡིག་བཀོལ་སྤྱོད་བྱས་ཏེ་རྩོམ་འབྲི་བྱ་རྒྱུ་སོགས་ཇེ་མང་དུ་སོང་བ་ནས། བོད་ཀྱི་རྩོམ་པ་པོ་ཞོགས་ལྗང་ལགས་ཡིན་ན། དྲ་ལམ་གྱི་རྩོམ་འབྲི་བ་སྐད་གྲགས་ཅན་ཞིག་ཡིན། ཉེ་བའི་ཆར་ཁོང་ལ་རྒྱ་ནག་གཞུང་གིས་ཁ་བྲལ་བ་དང་འབྲེལ་བ་གི་ཉེས་འཛུགས་འདྲ་མིན་སོགས་བྱས་ཏེ་ལོ་3གི་བཙོན་འཇུག་ཁྲིམས་ཐག་བཅད་ཡོད། ད་ལྟ་དྲ་ལམ་དུ་ཞོགས་ལྗང་ལགས་གློད་གྲོལ་ཡོང་བ་ལ་ལས་འགུལ་སྤེལ་མཁན་མི་ཉུང་བ་ཞིག་ཡོད་པ་ལས། དེའི་ཁྲོད་ཀྱི་ཞོགས་ལྗང་ལགས་གློད་གྲོལ་དགོས་ཞེས་པ་གི་དྲ་ལམ་གྱི་ཞུ་གཏུག་མཚན་རྟགས་བསྡུ་རུབ་ཀྱི་དྲ་ཚིགས་འདི་ལ་ང་ཚོས་མཉམ་དུ་ལྟ། FreeShaoJiang.org་ཞེས་པའི་དྲ་ངོས་སུ་དབྱིན་ཡིག་དང་ཧྥ་རན་སི་གི་སྐད། རྒྱ་ཡིག་བཅས་ཀྱི་ནང་དུ་ཞོགས་ལྗང་ལགས་ཀྱིས་རང་དབང་གི་ཆེད་དུ་ང་ལ་གློད་འགྱོད་མེད་ཅེས་པ་གི་སྡོམ་ཚིག་འདི་དང་མཉམ་དུ། ནག་ཉེས་མེད་པ་གི་རྩོམ་པ་པོ་ཞོགས་ལྗང་ལགས་རྒྱ་ནག་གཞུང་གིས་བཙོན་འཇུག་ཁྲིམས་ཐག་བཅད་པ་དང་། བོད་མི་ཚོ་རྒྱ་ནག་གི་བཙོན་ཁང་དུ་མནར་གཅོད་དྲག་པོ་གཏོང་བཞིན་པ་བཅས་ཀྱི་ཆེད་དུ། ཞོགས་ལྗང་གློད་གྲོལ་ཡོང་དགོས་པའི་ཐད་ནས་ཞུ་གཏུག་གི་མཚན་རྟགས་བསྡུ་རུབ་བྱེད་བཞིན་པ་དང་། དྲ་ངོས་འདི་བརྒྱུད་དེ་རང་གི་མིང་བྲིས་ཏེ་མཚན་རྟགས་བཀོད་ས་སོགས་འདུག། གོང་གི་དྲ་ངོས་ཀྱི་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་སྤེལ་མཁན་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་རེད། རྡོ་རྗེ་ཚེ་བརྟན་ལགས་ཡིན་ན་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཨེ་ཤ་ཡའི་མངའ་ཁུལ་གྱི་འགན་འཛིན་རེད་འདུག། ཁོང་གིས་ཞོགས་ལྗང་གློད་གྲོལ་གྱི་དྲ་ལམ་ལས་འགུལ་འདིའི་སྐོར་ལ་ད་ལྟ་མཉམ་ཞུགས་བྱེད་མཁན་ག་ཚོད་ཡོད་མེད་དང་། མི་མང་པོ་མཉམ་ཞུགས་བྱས་པ་ཡིན་ན་ཞོགས་ལྗང་གི་བཙོན་ཁང་གི་འཚོ་བ་ལ་ཤུགས་རྐྱེན་ག་འདྲ་ཐེབས་མིན་སོགས་ཀྱི་སྐོར་ལ་འདི་འདྲ་ཅིག་ངོ་སྤྲོད་གནང་སོང་། མཚན་རྟགས་བསྡུ་རུབ་དེ་སྤྱི་ཟླ་2པ་ནང་ལོགས་ལ་ད་འགོ་བཙུགས་རེད། ཞོགས་ལྗང་ད་ལྟ་ཨ་ནི་ཁྲིམས་ཐག་གཅོད་པའི་སྐབས་སུ་ལ་ཨ་ནི་ང་ཚོ་གི་མཚན་རྟགས་བསྡུ་རུབ་འགོ་བཙུགས་བྱས་ད་ལྟ་བར་དུ་ཨ་ནི་མི་8000ལྷག་གིས་ཨ་ནི་ འདི་ལ་མཉམ་ཞུགས་བྱས་སོང་། འདི་གིས་ད་ལྟ་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་ཨ་ནི་ཁོ་ཏན་ཏན་ནུས་ཤུགས་ཅིག་སླེབས་ཀྱི་ཡོད་རེད། ཨ་ནི་དྲ་རྒྱའི་བརྒྱུད་ལམ་ཐོག་ནས་ད་འཛམ་བུ་གླིང་ནང་ལོགས་ལ་ད་ལྟའི་ཆ་ལ་ཨ་ནི་ཅིག་གསར་བརྗེ་མང་པོ་ཞེ་པོ་ཅིག་དྲ་རྒྱའི་བརྒྱུད་ལམ་ཐོག་ནས་ཡོང་ཐུབ་ཀྱི་ཡོད་རེད། ང་ཡིན་ན་ད་ང་ཚོ་གསར་ལམ་ཐོག་ལ་སྐད་འབོད་རྒྱབ་ཡ་དེ་གལ་ཆེན་པོ་རེད། དེ་ཡིན་ན་ཡང་དྲ་རྒྱའི་བརྒྱུད་ལམ་བེད་སྤྱོད་བྱེད་པའི་ཐོག་ནས་སོ་སོ་གྲོགས་པོ་གྲོགས་མོ་ཨ་ནི་ཅིག་རྒྱ་རིགས་ཡིན་ན་རེད། ད་ག་ནང་བཞིན་རྒྱ་གར་ཡིན་ན་རེད། ཕྱི་རྒྱལ་དེ་ཚང་མ་ལ་ཁྱབ་བསྒྲགས་བྱེད་པའི་ཐོག་ནས་ཨ་ནི་ལྷག་པར་དུ་ད་ལྟ་ཞོགས་ལྗང་གི་ལས་འགུལ་འདི་སྐོར་ལ་ཡང་ཅིག་རྩོམ་པ་པོ་ལ་ང་ཚོ་འབྲེལ་བ་བྱེད་ཀྱི་ཡོད་ཙང་སོ་སོ་གི་ཨ་ནི་དྲ་རྒྱའི་བརྒྱུད་ལམ་ཐོག་ནས་ཨ་ནི་རྩོམ་པ་པོ་རྒྱལ་སྤྱིའི་ནང་ལོགས་ལ་རྩོམ་པ་པོ་མང་པོ་ཞེ་པོ་ཅིག་ཡོད་རེད། ཁོ་རང་ཚོ་ལ་ཨ་ནི་དེའི་ཐོག་ལ་མཉམ་ཞུགས་བྱེད་ཡ་དང་ཨ་ནི་ག་ལབ་དགོས་རེད། དེའི་ནང་ལོགས་ལ་རྒྱབ་སྐྱོར་བྱེད་ཡ་གི་དེ་འདྲས་ཀྱི་འབོད་སྐུལ་ཞུ་ཐུབ་པ་ནི་ཨ་ནི་དཔེ་མི་སྲིད་ལས་འགུལ་ལ་དགེ་མཚན་ཡོང་གི་འདུག་བསམ་གྱི་འདུག། ཕྱི་ཟླ་5་པ་གི་ཚེས་3་གི་ཉིན་མོ་དེ་འཛམ་གླིང་གསར་འགོད་རང་དབང་གི་ཉིན་མོ་ལ་བོད་ཀྱི་རྩོམ་པ་པོ་དང་ཟིན་བྲིས་པ་ཞོགས་ལྗང་ལགས་ལ་རྒྱལ་སྤྱིའི་ཚོགས་པ་སྐད་གྲགས་ཅན་མང་པོ་གི་མིང་དངོས་སུ་བཏོན་ཡོད་ལ། དེ་ཚོ་གི་ཁྲོད་ཀྱི་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་གིས་བོད་ཀྱི་རྩོམ་པ་པོ་ཞོགས་ལྗང་ལགས་སྨྲ་བརྗོད་རང་དབང་བཀག་སྟེ་བཙོན་འཇུག་བྱས་པ་ལ་རྒྱ་ནག་གཞུང་ལ་སྐྱོན་བརྗོད་དང་གློད་གྲོལ་དགོས་པ་གི་དགོས་འདུན་བཏོན་ཡོད་པ་མ་ཟད། ཡང་ཁེ་ན་ཌ་གི་ནང་གི་གསར་འགོད་རང་དབང་མཐུན་ཚོགས་གཙོ་བྱེད་རྒྱུ་གི་གཞུང་འབྲེལ་མ་ཡིན་པ་གི་རྒྱལ་སྤྱིའི་ཚོགས་པ་30་ཙམ་གྱིས་ཞོགས་ལྗང་ལགས་གློད་གྲོལ་ཡོང་བ་གི་ཆེད་དུ་མཚན་རྟགས་བསྡུ་རུབ་དང་ཞུ་གཏུག་ཡི་གེ་སོགས་བཀྲམ་ཡོད། དེ་བཞིན་ཨ་མི་རི་ཀ་གི་ཕྱི་སྲིད་ལྷན་ཁང་གིས་ཀྱང་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་ནང་དུ་བོད་ཀྱི་རྩོམ་པ་པོ་ཞོགས་ལྗང་ལགས་ཀྱི་མིང་དངོས་སུ་བཏོན་ཡོད་པ་སོགས། རྩོམ་པ་པོ་ཞོགས་ལྗང་ལགས་ལ་འདི་ལྟ་བུའི་རྒྱལ་སྤྱིའི་རང་དབང་གི་ཚོགས་སྡེ་མང་པོ་གི་དོ་སྣང་བྱ་དགོས་དོན་གྱི་སྐོར་ལ་ཡང་རྡོ་རྗེ་ཚེ་བརྟན་ལགས་ཀྱིས་ངོ་སྤྲོད་འདི་ལྟར་གནང་སོང་། བོད་ནང་ལོགས་ཆབ་སྲིད་བཙོན་པ་མང་པོ་ཞེ་པོ་ཅིག་ཡོད་རེད། གལ་ཆེ་ཤོས་དེ་ཆབ་སྲིད་བཙོན་པ་དེ་ཚོ་ཨ་ནི་གནས་སྟངས་དེ་འཛམ་བུ་གླིང་ལ་ཕྱིར་བསྒྲགས་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། ཁ་ཚིག་ཆབ་སྲིད་བཙོན་པ་2000་ལྷག་ཡོད་རེད། ཡིན་ནའི་ཞོགས་ལྗང་དམིགས་བསལ་ཁོ་རང་ཨ་ནི་རྩོམ་པ་པོ་ཅིག་ཡིན་པ་དང་ཨ་ནི་བོད་ནང་ལོགས་ལྷག་པར་དུ་དེང་ད་ལྟ་ཤེས་ཡོན་ཅན་གྱི་ཨ་ནི་ལས་འགུལ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་གྱི་ཡོད་རེད། དེའི་གི་ད་མཚོན་རྟགས་ཤུགས་ཆེན་པོ་ཅིག་མཚོན་གྱི་ཡོད་ཙང་འཛམ་བུ་གླིང་ནང་ལོགས་ལ་ཨ་ནི་ཅིག་རྩོམ་པ་པོ་རེད། དེ་ག་ནང་བཞིན་གསར་འགོད་རང་དབང་གི་ཐོག་ལ་ཨ་ནི་ཅིག་སྡོད་མཁན་མང་པོ་ཞེ་པོ་ཅིག་རྒྱབ་སྐྱོར་བྱས་བྱས་ད་ལན་ལས་འགུལ་ནང་ལ་མཉམ་ཞུགས་བྱས་ཐུབ་སོང་། ཨ་ནི་འདི་ལས་འགུལ་འདི་ད་དུང་ཤུགས་ཆེ་རུ་འགྲོ་ཡ་གི་ད་ང་ཚོ་གི་ཅིག་རེ་བ་ཡོད་ལ་ང་རང་ཚོ་ངོས་ནས་བང་དུ་བསྒྲིགས་བཞག་ཡོད། ཡང་རྡོ་རྗེ་ཚེ་བརྟན་ལགས་ཀྱིས་ཞོགས་ལྗང་གློད་གྲོལ་གྱི་ལས་འགུལ་འདི་དང་མཉམ་དུ་ཕར་རྒྱ་ནག་ལ་གོ་བརྡ་སྤྲོད་དགོས་པ་མ་ཟད། ཚུར་བོད་པ་ནང་ཁུལ་དུ་ཡིན་ན་ཡང་གོ་རྟོགས་སྤེལ་དགོས་པ་དེ། བོད་ཡིག་ཀློག་མི་ཤེས་མཁན་གྱི་བོད་མི་མང་པོ་ཞིག་གིས་ཞོགས་ལྗང་ལྟ་བུའི་བོད་ཀྱི་ན་གཞོན་ཤེས་ཡོན་ཅན་དེ་ཚོ་གི་བསམ་བློའི་ལྟ་གྲུབ་སོགས་ལ་རྒྱུས་ལོན་བྱ་རྒྱུ་ཁག་པོ་ཡིན་པ་རེད་འདུག། ཡང་གལ་ཏེ་ཁྱོད་རང་གིས་བོད་ཀྱི་ན་གཞོན་ཤེས་ཡོན་ཅན་ཚོས་གནད་དོན་སྣ་ཚོགས་ཀྱི་ཐད་ལ་ལྟ་བ་ལངས་ཕྱོགས་ག་འདྲ་འཛིན་གྱི་ཡོད་མེད་ཀྱི་ཐད་ཤེས་རྟོགས་བྱུང་འདོད་ཡོད་ཚེ། རི་མཐོ་ས་གཙང་ཞེས་པ་གི་དྲ་ཚིགས་འདིའི་ནང་དུ་ཞོགས་ལྗང་ལགས་ཀྱི་རྩོམ་ཡིག་ཧ་ཅང་མང་པོ་ལས་ཁ་ཤས་ཤིག་དབྱིན་ཇི་གི་ནང་བསྒྱུར་འདུག། མཚམས་འདི་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་འབྲོག་རིའི་བུ་མོ་ཞེས་པ་གི་གཞས་ཤིག་ལ་མཉམ་དུ་ལྟ། གོང་གི་གཞས་གཏོང་མཁན་ནི་གཞས་མ་དངོས་གྲུབ་སྒྲོལ་མ་ལགས་རེད་ལ། གཞས་ཚིག་གི་ནང་དོན་དེ་ཚོ་ལ་བོད་མི་ཚོས་ཧ་ཅང་དགའ་བོ་བྱེད་ཀྱི་ཡོད་པ་མ་ཟད། འབྲོག་རིའི་བུ་མོ་ཟེར་བ་གི་གཞས་འདི་ཡིན་ན། དངོས་གྲུབ་སྒྲོལ་མ་ལགས་ཀྱི་འོད་སྡེར་གསར་བ་གི་ནང་གི་འགོ་བརྗོད་ཀྱི་གཞས་དེ་རེད་འདུག། ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་པས། དྲ་སྣང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།